ད་ཁོང་གི་གསུང་གོ་ནོ་དེ་དེ་ཡོང་ནི་རེད། དེ་ཡི་སྟེང་ན་ད་ནི་ལ་ར་དེ་ལྟར་ར་འགྲོ་གོ་ནི་རེད། དཔེ་འཇོག་ནི་ཡིན་གྱི་ན་དེང་སང་ད་ལྟ་བླ་མ་མི་ཕམ་འཇམ་པའི་དབྱངས་ཀྱི་ཞལ་རྒྱུན་འདུག་རེད། ངས་ཁྱེད་རྣམ་པ་དེ་ཡིད་ལ་ཡོང་ཡོང་བ་བྱེད་དང་། མྱི་འདིའི་སྟེང་ན་སྨན་རྟ་འདི་ཀ་ར་གི་ཡིན་ནི་རེད། ད་ཐུགས་མཁས་པ་གི་སྨན་རྟ་འདི་ཀ་ར་ཀ་ར་ཀ་རུ་འདི་སྐྱབས་ཆེན་འདི་ནི་ཡིན་ནི། དེ་མོ་ཡིན་ནི་རེད། ད་དེང་སང་དུས་ཀྱི་དབང་གིས་གཉན་ཁ་དར་སོང་ནི་གཉན་ཤི་མི་ཆེན་ནི་ནད་པ་དེ་ར་ཡོད་ནི་མ་རེད། དེ་ཁོ་གི་ད་ཀ་ར་གི་རྟ་དེ་བླངས་བཏང་ནི། ད་ད་ལྟ་བླ་མ་མི་ཕམ་འཇམ་པའི་དབྱངས་ཀྱི་ཞལ་རྒྱུན་འདུག་རེད། ཆ་ཡིག་དེ་ཡིད་ལ་བཟུང་བ་དོ་ལ། ཀ་ར་གི་རྟ་ཡིན་དགོས་ནི་ཁྱེད་དེ་ག་ར་ཡོད་ནི་མ་རེད། ད་ཕྱིན་ཆད་ཀ་ར་གི་རྟ་མ་ཡིན། དེ་དེང་སང་དུས་ཀྱི་དབང་གིས་ཀ་ར་གི་རྟ་ཡིན་ཆོག་ནི་མ་རེད། དེ་ཡིན་ཆོག་ཡིན་ན་ཡོང་ཚུལ་ལ་ཁྱེད་རྣམ་པ་བཤད་དང་། ཀ་ར་གི་རྟ་ཡིན་ཆོག་ནི་མ་རེད། དེང་སང་དེ་མོ་ཞིག་ཡ། གྲོང་ཁྱེར་དེའི་ནུབ་ཕྱོགས་ན་ད་ཤར་ས་བཤད་བཏང་ནི་རེད། ནུབ་ཕྱོགས་ན་རི་བོ་མ་ལ་ཡ་ཞེས་བྱ་བ་བཟང་བོ་དྲུག་གི་སྨན་འཁྲུངས་པ་སྟེ། ད་ནད་ཐམས་ཅད་ཞི་བར་བྱེད་པའི་སྨན་ཅོང་ཞི་རིགས་ལྔ་དང་། དྲག་ཞན་རིགས་ལྔ་དང་། སྨན་དཔྱད་རིགས་ལྔ་དང་། ཆུ་ཚན་རིགས་ལྔ་དང་ལྡན་པའི་རི་བོ་ཡོད་དོ། ད་དཔེ་འཇོག་ནས་ཡིན་གྱི་ན། བར་འདི་ནས་ད་བཟང་དྲུག་གི་ངོས་འཛིན་དེ་ད་ཡང་ཁྱེད་རྣམ་པས་ཤེས་དགོས་ནི་རེད། ད་སྨན་གྱི་ནང་ནས་ཨང་དང་པོ་དགོས་ནོ་བཟང་དྲུག་རེད། བཟང་བོ་དྲུག་པོ་ད་མི་འགྱོ་ས་གཅིག་ར་ཡོད་ནི་མ་རེད། དེ་ཡི་སྟེང་ན་ད་བཟང་དྲུག་འདི་ནི་འདི་ཁུར་གི་འདི་འབྱུང་ཁུངས་སམ་ཁུར་གི་བྱེད་ལས་ལ་བརྟེན་ནས་ད་བཏགས་ནི་ཟིག་བཟང་དྲུག་ཡིན་ནི་སྨན་སྣ་ཁ་དྲུག་རེད། སྨན་སྣ་ཁ་དྲུག་རེད། ད་ཁ་དྲུག་པོ་འདི་བཟང་དྲུག་ཆི་ག་བཏགས་ནི་རེད་ཟེར་ན། ཁུར་གི་འབྱུང་ཁུངས་སམ་སྨན་དེའི་བྱེད་ལས་ལ་བརྟེན་ནས་བཏགས་ནི་ཟིག་རེད། ད་དེའི་ནང་ནས་བཟང་བོ་དྲུག་པོ་དེ། ང་རེ་ཉིན་དེའི་ཞ་ཡི་ཡིན་དུས་ད་ལྟ་ཐབས་ཅི་ནོ་བློ་བཟང་ནོ་དེ་མོ་ཟིག་རེད། ཙི་ཏྲ་ལག་གསུམ། ད་དེ་ཛ་སི་ཀ་གསུམ་རེད། ད་དེ་དག་ན་འཛིན་འདུག་མེད་གི་རེད། ཙི་ཏྲ་ལག་གསུམ་ཛ་སི་ཀ་གསུམ་ཟེར་ད་ན་ཅི་བཏང་སྲིད་གི་རེད། ད་ཙི་ཀ་འཇུ་ནི་མེད་གོ། དེ་ཁ་ནང་ང་བྱང་འདུག་ར་མེད་གི་རེད། ཙི་ཏྲ་ལག་གསུམ་ཟེར་ད་རེད། ཙི་ཀང་གུར་ཀུམ་ལི་ཤི་གསུམ་རེད་ལ། ཛ་སི་ཀ་གསུམ་ཟེར་ད་རེད། ཛ་ཏི་སུག་སྨེལ་ཀ་ཀོ་ལ་ཆ་བོ་རེད་ལ། དེ་ཆོའི་མྱིང་དུ་མ་བཟུང་ན་སྨན་པ་ཟིག་གི་ཙི་ཏྲ་ལག་གསུམ་ལ་ཛ་སི་ཀ་གསུམ་མ་ར་མི་ཤེས་རེད། ནམ་རྒྱུ་ག་དེ་རེད་ལ། ཡང་དེ་བཏང་ན་ད་དེའི་ནང་གི་དང་པོ་ཙི་ཀང་རེད། ཙི་ཀང་དེ་ད་ཨ་ཏར་གི་སྨན་ངོས་འཛིན་དཀའ་མོ་ཟིག་གི་ནང་ནས་དཀའ་མོ་ཟིག་ཙི་ཀང་ངོ་མ་བོ་དེ་དེ་ནས་ལག་གཅིག་ཡོང་རྒྱུ་གཅིག་དཀའ་གི། ཙི་ཀང་ངོ་མ་བོ་དེ་ལག་གཅིག་ཡོང་རྒྱུ་དཀའ་གི། ད་ཙི་ཀང་ཏྲེ་ཏ་པུ་རི་བཟང་། གུར་ཀུམ་ཁ་ཆེའི་ཡུལ་དུ་བཟང་། ལི་ཤི་ལི་ཡི་ཡུལ་དུ་བཟང་། ཛ་ཏི་སྲིན་པོའི་ཡུལ་དུ་བཟང་། སུག་སྨེལ་རྒྱ་མཚོའི་གླིང་ན་བཟང་། ཀ་ཀོ་ལ་རྡོ་རྒོད་ཡུལ་དུ་བཟང་ཟེར་ནས་ཟེར་རྒྱུ། འདི་ཆོ་ཡུལ་གི་སྒོ་ནས་འཁྲུངས་ཡུལ་གི་སྒོ་ནས་བཟང་བོ་བཏགས་སྲོལ་དེ་མོ་ཟིག་འཁྲུངས་ཡུལ་གི་སྒོ་ནས་བཟང་བོ་དྲུག་པོ་འདི་འཁྲུངས་ཡུལ་ལ་བརྟེན་ནས་བཟང་བོ་དྲུག་འདོགས་སྲོལ་དེ་མོ་ཟིག་བཟང་དྲུག་ཁུར་གི་འཁྲུངས་ཡུལ་ལ་བརྟེན། ཡ་བཟང་དྲུག་ཁུར་གི་སྨན་གཏོང་ཡུལ་ལ་བརྟེན་ནས་བཏགས་ནོ། ཁུར་གི་བྱེད་ལས་བརྟེན་ནས་བཏགས་ནོ། ཙི་ཀང་གློ་ཡི་བཟང་བོ། གུར་ཀུམ་མཆིན་པའི་བཟང་བོ། ལི་ཤི་སྲོག་རྩའི་བཟང་བོ། ཛ་ཏི་སྙིང་གི་བཟང་བོ། སུག་སྨེལ་མཁལ་མའི་བཟང་བོ། ཀ་ཀོ་ལ་མཆེར་བའི་བཟང་བོ། དེ་ནི་ཁུར་གི་བྱེད་ལས་ར་གཏོང་ཡུལ་ལ་བརྟེན་ད་ལས་བཏགས་ནོ་དེ་མོ་ཟིག་བཟང་བོ་དྲུག་གི་ཟེར་དགོས་དོན་དེ་མོ་ཟིག་ཡང་དེའི་འཕྲོ་ནས་གཞོན་ཤ་ཉེ་བ་གསུམ་ལ་བརྟེན་ནས་བཏགས་ནོ། རླུང་ལ་ཛ་ཏི་ལི་ཤི་བཟང་། མཁྲིས་པ་ལ་ཙི་ཀང་དང་གུར་ཀུམ་བཟང་། བད་ཀན་ལ་སུག་སྨེལ་དང་ཀ་ཀོ་ལ་བཟང་། དེ་ནས་བཟང་བོ་དྲུག་པོ་དེ་ཡང་གཞོན་ཤ་ཉེ་བ་གསུམ་ལ་བརྟེན་ནས་བཏགས་ན་ཡང་འདི་ནི་མོ་ཟིག་ཡང་གཞན་ཡང་མིང་དོན་བརྡ་སྤྲོད་རྣམ་ལྔ་གི་ནང་ན་ཛ་ཏི་ལི་ཤི་ཀ་ཀོ་ལ་སུག་སྨེལ་བཞི་བོ་བཟང་བོ་བཞི། དེ་ནས་ད་ཕྱིན་ཆད་ཁྱེད་རྣམ་པས་སྨན་ཡིག་ལོང་བ་སོང་ར། འདིའི་ནང་ང་བཟང་བོ་དྲུག་མ་ཟད་བཟང་བོ་བཞི་བོ་ཧོང་བ་དང་བཞི་བོ་ས་ཡོད་རེད། བཟང་བོ་དྲུག་ཟེར་མེད་ལ་བཟང་བོ་བཞི་བོ་ཧོང་བ་དང་བཞི་བོ་ས་ཡོད་རེད། དེ་རིང་ད་ལྟོ་ཛ་ཏི་ལི་ཤི་ཀ་ཀོ་ལ་ཆ་བོ་ཁ་སུག་སྨེལ་བཞག་བཏང་ན་བཟང་བོ་བཞི་རེད། ཡང་དེའི་འཕྲོ་ནས་ཛ་ཏི་སུག་སྨེལ་ཀ་ཀོ་ལ་དྲོད་གསུམ་བཟང་བོ་གསུམ་ཞེས་བྱ་སྟེ། དྲོད་གསུམ་འདི་བཞག་ས་ར་ཡོད། བཟང་བོ་གསུམ་འདི་བཞག་ས་ར་ཡོད། ད་འདི་མོ་འདི་དཔེ་ཆ་ནང་ན་སྨན་ཡིག་གི་ནང་ན་ད་ཏ་ལི་ཟིག་གི་རྩ་ཡིག་བཞག་ནས་མ་བཞག་ན་འདི་ཅིག་སྣ་གཅིག་མི་འགྱོ། ད་གི་ཛ་ཏི་སུག་སྨེལ་ཀ་ཀོ་ལ་དྲོད་གསུམ་བཟང་བོ་གསུམ་ཞེས་བྱ། དེ་ནས་ཛ་ཏི་ར་སུག་སྨེལ་ར་ཀ་ཀོ་ལ་ཆ་བོ་བཟང་བོ་དྲུག་པོའི་ནང་གི་དྲོད་གསུམ་པོ་རེད། འདི་ང་བཟང་བོ་གསུམ་མ་ར་དེ་ར་རེད། ད་ལྟ་འུ་ཆོས་བཟང་དྲུག་གི་སྤྱི་བཤད་ཟིག་རེད། སྨན་བཟང་དྲུག་གི་སྤྱི་བཤད་ཟིག་རེད། བཟང་དྲུག་འདི་ཁྱེད་རྣམ་པས་རྡོག་རྡོག་བ་ཞོག་ར། བླ་མ་མི་ཕམ་རྣམ་པར་རྒྱལ་བའི་སྨན་རྒྱུད་འདི་ཐམས་ཅད་ཀྱི་བཟང་དྲུག་འདི་ད་ཡིན་ཐོག་ན་འདུག་བཟང་དྲུག་འདི་ད་ཡིན་ཞོག་ན་ཆི་ཟིག་ཡོད་ནི་རེད་དེ་ཟེར་ན། ནད་པ་ཟིག་ནད་སྣ་མང་ཙམ་འདུག་ད་ཀྱི་རྩ་བལྟས་ན་ར་བ་ཀི་ད་ནད་སྣ་མང་སོང་། ཁུར་གི་བཤད་ན་ར་ནད་སྣ་མང་སོང་། ཆེ་བལྟས་ན་ར་ནད་སྣ་མང་སོང་། གང་དུ་ཀོ་གཙོ་བོ་འཛིན་དགོས་ནི་མི་ཤེས། ད་བ་ཀི་བཀོད་པ་མི་རྙེད་དེ་ཡོད། དེ་རིང་ད་ལྟོ་ད་སྨན་གཙོ་བོ་ཟིག་རང་གི་ཚ་གྲང་གཉིས་ཀ་ད་བསིལ་དྲོད་འཆི་གི་མ་བཞག་ད་འདི་ཚ་གྲང་གང་ཡིན་ན་དེའི་གཉེན་པོ་གི་བསིལ་དྲོད་འཆི་གི་མ་བཞག་ད་དང་དཔེ་འཇོག་ནི་ཡིན་གྱི་ན། ཟས་ཀྱི་ཕྱོགས་ཀྱི་ད་ཀྱི་མ་ཎི་འཕྲུལ་འཁོར་ཟིག་རྒྱག་གི། མ་ཎི་འཕྲུལ་འཁོར་ཟིག་རྒྱག་ར་འདི་ད་ལྟོ་ད་ཀྱི་བཟང་དྲུག་གི་ཁ་སྣོན་ན་ཁྱོད་ཀྱི་འཕྲུལ་འཁོར་ཡོད་དོ་ར། ད་གཅིག་ག་ར་གནོད་ནི་མ་རེད། ད་ཡིན་གི་ཁ་ཅིག་ག་བསྐོར་གཏོང་གི། ཀྱི་དྲོད་ཙིག་གི་ཕྱོགས་པ་བསྐོར་ནི་འདི་ཡིན་རྒྱུ་ད་བད་ཀན་གི་ཕྱོགས་ཟིག་ད་རེད། འདི་དྲོད་ཙིག་ད་དགོས་གི་འདོད་ན་ཁྱེད་ཀྱི་སེ་འབྲུ་ལྔ་བ་ཟིག་གི་འཕྲུལ་འཁོར་ར་སྦྱོར་བ་དང་ར། སེ་འབྲུ་ལྔ་བ་གི་འཕྲུལ་འཁོར་ད། འོ་ཡ། སེ་འབྲུ་ལྔ་བ་གི་འཕྲུལ་འཁོར་ད་སྦྱོར་བ་དང་ར་ཡང་ཅང་གནོད་པ་མི་སྐྱེ། ཀྱེ་བཟང་བོ་ཅོ་འདི་བཟང་དྲུག་གི་ཕྱོགས་གི་ཞག་བདུན་ཟིག་ཨ་རིའི་འདུས་བྱས་ཀྱི་ལ་ཀ་ནས་ཨ་རི་རྣམ་པ་ལྔ། ཨ་རི་དེ་ལ་རོ་དྲུག་ནུས་པ་བརྒྱད། ཞི་བདེ་གསུམ། འབྱོར་ལྡན་ཟས་ལྡན། ནད་ཀྱི་རིགས་སུ་གྱུར་པ་ཐམས་ཅད་སེལ་བ་དེ་ནི། ད་ཁྱེད་བཤད་སྟངས་ནོ་དེའི་ནང་ན་ད་རུང་དེ་གས་དེ་གས་ཅིག་དཀའ་གནད་ན་འདྲ་དེ་ག་རོ་དྲུག་དང་ལྡན་པ་དེ་ནི་ཨ་རི་ར་རྣམ་པ་ལྔ་སྨིན་པ་དེ་དང་ནི། དེ་ལ་རོ་དྲུག་དང་ལྡན་པ་དེ་ནོ་བར་ག་ནི། བྱ་རྒྱུད་ཀྱི་ནང་ན་ཨ་རི་ལ་ཚ་མ་གཏོགས་རོ་ལྔ་ལྡན་དེ། རོ་དྲུག་གི་ནང་གི་ལ་ཚ་མ་གཏོགས་ཀྱི་རོ་ལྔ་ལྡན་ན་ཟེར་ནོ་དེ། མགོན་པོ་ཀླུ་སྒྲུབ་ཀྱི་བདུད་རྩི་སྙིང་པོ་གི་ནང་ན། དེ་ཡི་བྱེ་བྲག་ནུས་པའི་ས། ཁ་བ་དང་ནི་ཚ་བའི་རོ། དེ་ཡི་རྩ་རྩེ་ཉེ་ལ་གནས། སྐྱུར་བའི་རོ་ནི་དབུས་ཀྱི་ཤ། བསྐ་བ་ཡང་ནི་ཕྱི་ཤུན་ལ། མངར་བ་རུས་ལ་ཉེ་ལས་བྱུང་དེ་ནི། ད་ཨ་རི་ལ་ཚ་མ་གཏོགས་རོ་ལྔ་ལྡན་ཚུལ་དེ། མགོན་པོ་ཀླུ་སྒྲུབ་ཀྱི་བདུད་རྩི་སྙིང་པོ་གི་ནང་ན། ད་ཨ་རི་འབྲས་བུ་གཅིག་གི་ལ་ཁ་ནས། བྱེ་བྲག་གི་གནས་ཡི་སྟེང་ན། སྐྱུར་བའི་རོ་དེ། ཕྱི་ཚུལ་པགས་པ་ར་མིན་ནོ། ནང་གི་རུས་པ་ར་མིན་ནོ། ད་སྐྱེ་ཚིག་གི་ཁུར་གི་དབུས་གི་ཨ་རིའི་ཤ་དེ་ད་སྐྱུར་བའི་རོ་ད་ན་དེ། བསྐ་བ་དེ་ཨ་རི་གི་ཕྱི་ཤུན་གི་ཕྱི་ཚུལ་ཤུན་པགས་ད་བསྐ་བ་ད་ན་དེ། ད་ལྟ་ཨ་རི་ཟེར་རྒྱུ་རེད་འོ་ནི་མ་རེད། ཕྱི་ཚུལ་ཤུན་པགས་ཐམས་ཅད་ལ་ཧ་ཆི་ར་བསྐ་བ་ད་ནི་རེད། དེ་མོ་ཡིན་ནི་རེད། དེའི་འཕྲོ་ནས་མངར་བ་དེ་དབུས་གི་ཤ་གི་ནང་གི་རུས་པ་ལ་ཉེ་སོ་གི་བར་དུ་ན་མངར་ཆ་ཟིག་ཡོད་དེ་ནི། མངར་བ་རུས་ལ་ཉེ་ལས་བྱུང་དེ་ནི། ད་དེ་མོ་གསུངས་ཡོད་ནི་རེད། ད་ཁོང་གིས་གསུངས་ནོ་ལྟར་ཨ་རི་རྣམ་བརྒྱད་ལ་རོ་དྲུག་ལྡན་ན་དེ་ནི། ད་བྱེ་བྲག་བྱས་བཏང་ན། ཨ་རི་གཞན་པ་ལྔ་བོ་རོ་ལྔ་ལྡན་པ་ཡི་སྟེང་ནས། ཨ་རི་རྣམ་བརྒྱད་ལ་རོ་དྲུག་ལྡན་པ་ཡི་སྟེང་ན་བདུད་རྩི་བུམ་པ་གི་ནང་ན། རོ་དྲུག་བསྟན་པ་འདི་ལྟ་སྟེ། སྐྱུར་དང་ཐར་ནུས་མངར་སྐྱུར་བ། བསིལ་ནི་ཁ་ལ་རྩ་རྩེ་རྩུབ། བཤམས་ནི་བསྐ་ལ་ལན་ཚྭ་དྲོ་དེ། ད་ཨ་རི་རྣམ་བརྒྱད་ཡིན་ན། ཨ་རི་རྣམ་བརྒྱད་ཀྱི་སྐྱེ་དྲ། མཐའ་གཉིས་ཀ་སྐྱེ་མངར་བ་ཡི་སྟེང་མཐའ་སྐྱུར་བ་ཡི་སྟེང་། ཁུར་གེ་རི་མོ་སུ་ཁུར་འོ་ནོ་སུ་ཁུར་གི་ཁོག་ཏུ་ཁ་བ་ཡི་སྟེང་ནས། རྩ་བ་རྩེ་མོ་གཉིས་ཀ་རྩུབ་པ་ཡི་སྟེང་ནས། ད་རྩུབ་སི་གེ་ད་ཙི་གེ་ཙི་གེ་ཆི་ཟིག་གོ་ཁ་བའི་ནང་གི་ར་རྩུབ་པ་བཀའ་བཞིན་འདྲེན་ནོ། དེའི་འཕྲོ་ནས་ཞབས་ད། ཞབས་ཁོ་ཐག་གོ་ཏུ་བསྐ་བ་ཟིག་དང་ཞབས་ཀྱི་མངར་བ་གི་ཁ་མཚམས་དག་དག་གོ་ཏུ་ན་ལན་ཚྭ་ཟིག་དྲོ་ཟིག་ཤེས་ཙམ་ཟིག་བག་ཙམ་ཟིག་ཡོད་གསུངས་ནས། དེ་མོ་གསུངས་ནི་རེད། ད་དེ་མོ་གསུངས་ནི་རེད། ད་འུ་ཆོས་འདིའི་ཞིབ་ཆ་ན་ནོ་འདི་བྱས་ན་ཅིག་གི་བྲིས་བཏང་ན། ཨ་རི་ར་རྣམ་པ་ལྔ་རོ་དྲུག་དང་ལྡན་པ་དེ་དག་ཟིག་གི་ཧ་ནི་བོ་རྣམ་པ་ལྔ་བོ་རོ་དྲུག་ལྡན་ནི་རེད་དེ་ན། དེ་ཟེར་ཉན་ནི་མ་རེད། ཨ་རི་རྣམ་བརྒྱད་ལ་རོ་དྲུག་ཚང་ང་དེ་མ་གཏོགས་པའི་མི་ཐེ་ཚོ་ཨ་རི་ལན་ཚྭ་མ་གཏོགས་རོ་ལྔ་ལྡན་དེ་ནོ་གི། དེ་ལྟར་ད་བྱ་རྒྱུད་ཀྱི་དགོངས་པ་ལྟར་སོང་ན་ཨེ་མི་རེད། དེའི་འཕྲོ་ད་འུ་ཆོས་ནུས་པ་བརྒྱད་ཞི་རྒྱས་གསུམ་ཡོན་ཏན་17་འདིར་ཀ་ཧ་ཉུང་འུ་ཆོས་བཤད་བཏང་ནི་རེད། ད་སི་ར་མདོར་བསྡུས་ནས་ལག་ཏུ་ལེན་རན་དུས་ད་ཚོ། ད་འདི་ག་ཡིས་ཤེས་དགོས་ནི་རེད། སྨན་གི་ནུས་པ་ཡོན་ཏན་སྟོབས་འདི་གསུམ་པོ་ཤེས་དགོས་ནི་རེད། འདིའི་ནང་གི་དཔེ་འཇོག་ནས་ཡིན་གྱི་ན། ནུས་པ་ཡིན་ན་སྨན་གི་ཡོན་ཏན་དེ་བསྡུས་པ་ཡི་སྟེང་ན་ནུས་པ་བརྒྱད་ཡིན། དེའི་འཕྲོ་ནས་སྨན་གི་ཡོན་ཏན་དེ་རྒྱས་པ་ཡི་སྟེང་ན་ད་ཡོན་ཏན་17་ཅན་པོ་ཡིན། འབྲིང་ཡི་སྟེང་ན་ད་སྟོབས་བ་འདྲེ་སྟེང་ན། སྟོབས་ད་ངས་རྒྱུན་དུ་ཁྱེད་རྣམ་པ་ཞུ་གོ་ནོ་སྨན་གི་བསིལ་དྲོད་མ་འཆུག་ནད་གི་ཚ་གྲང་མ་འཆུག་ཟེར་ནོ་གི་ད་བསིལ་དྲོད་གཉིས་ཀ་མ་འཆུག་ན་སྟོབས་ཀྱི་གཙོ་བོ་དེ་རེད། ད་དཔེ་འཇོག་རྒྱུ་ན། བསིལ་བ་ཟླ་བའི་སྟོབས་དང་ལྡན་པ་ར་དྲོད་ཉི་མའི་སྟོབས་དང་ལྡན་པ། འདི་ཚོ་ད་སྐྱེ་སར་སྐྱེ་བའི་དབང་གིས་ཉེ་འདྲ་སྲིབ། མཐོ་དམའ། འདི་མོ་གི་ད་ནུས་པ་དེ་མཆོག་དམན་ཤོར་ཆོག་ནི་ད། ད་ལག་ལེན་གི་ཐད་དུ་ད་དེ་མོ་ཡིན་དགོས་ནི། དེ་མོ་སོང་ནི་རེད། དེ་འཕྲོ་ད་ཡིད་ཆེས། བཟང་བོ་དྲུག་གི་སྨན་འཐུང་བ་དེ་ནོ་ནང་ད་ན་ད་ཡིད་ཆེས་སྐྱེ་རོ་ནི་ཁ་སང་བཟང་བོ་དྲུག་གི་ནང་ནས་བཟང་དྲུག་བྱེ་བྲག་ཏུ་བཤད་པ་དེ་ནི། ད་རྫ་སུག་ཀ་གསུམ་གི་ནང་གི་ཛ་ཏི་རེད། ཛ་ཏིས་རླུང་འཇོམས་སྙིང་གི་ནད་རྣམས་སེལ་གསུངས་ནས་ཛ་ཏི་ཁུར་གི་གཙོ་བོ་གི་ནུས་པ་རླུང་འཇོམས་བྱེད་ནོ། ཁྱད་པར་དུ་སྙིང་གི་ནད་སེལ་ལ་དེ། ད་སྙིང་གི་ནད་འདི་ཕལ་ཆེར་རླུང་གིས་སྐྱེད་ནི་རེད། སྙིང་གི་ནད་ཕལ་ཆེར་རླུང་གིས་སྐྱེད་ནི་རེད། ད་གི་རླུང་སྨན་འདི་ཡོད་ཀྱི་ད་ཚོ་སྙིང་སྨན་ན་རེ་ཡིན་ནི་རེད། དེ་མོ་ཡིན་ནི་རེད། དཀའ་འགྲེལ་གི་ནང་ན་ཛ་ཏི་མཁལ་མ་ཀོ་ཡི་འདྲ་ཟེར་ཡོང་ནི་ན། དུང་མིག་གི་ནང་ན་ཛ་ཏི་བསྲེགས་པའི་སྒོ་ང་འདྲ་ཟེར་ནས། བྱ་བསྲེགས་པ་ཁྱེད་ཀྱིས་བསྲེགས་པ་ཨེ་བེར། ང་ཚོ་ཁ་ནས་བསྲེགས་པ་ཟེར་ནས་དེ་ཟེར་ར་ར། བྱ་བསྲེགས་པ་ཨེ་བེར་འདི། འབྲོག་པ་ས་ན་ཞོན་པ་དུ་ཞོན་འདི་དེ་འབྲོག་ཕར་གཅིག་ལོ་ནོ་དེ། འདི་ནི་ངས་བྱ་བསྲེགས་པ་རེད། བསྲེགས་པ་ཟེར་གི་རེད། ཨ་རེད། ཛ་ཏི་མི་མགོ་སྐམ་པོ་འདྲ་ཟེར་བ་ས། ཛ་ཏི་ཟ་འཕྲུག་རབ་ལྕི་ཞིང་། ལྕི་ལ་དྲི་ཆེ་རོ་ཚ་བཟང་། དེ་དུས་ལྡོག་པ་ངན་པ་ཡིན་ཟེར་ནས། ད་ཛ་ཏི་གི་བཟང་ངན་དེ་སྲ་མོ་ཟ་འཕྲུག་ཅན་འདུག་འདི་ནི་ལག་བཟུང་ན་ལྗིད་ནི། དེའི་འཕྲོ་ནས་སྣུམ་ཁ་ཡོད་ནི། འདི་ནི་སྣུམ་ན་དྲི་ཆེ་ནི། ཁ་མྱངས་ན་རོ་ཚ་བ་འདུག་ནི། རོ་ཅིག་གི་འུ་ཚོ་ལན་ཚ་གི་ཚ་མིན་ནི། འུ་ཚོ་ཁ་ཚ་གི་ཚ། དེ་མོ་ཡིན་ན་ད་བཟང་ངན་སོང་། དེ་ལས་ལྡོག་པ་ཅ་བོ་ཛ་ཏི་ངན་པ་བོ་རེད། ད་གང་ལྟར་བྱས་ཀྱང་འདི་དག་སོང་གི། བླ་མ་གྲུབ་མཆོག་རིན་པོ་ཆེས་བཤད་རྒྱུ་ན། ཛ་ཏི་ཕ་ལ་ཟེར་ནི་དགོས་ནོ། ཛ་ཏི་ཕ་ལ་དེ་དེ་ནི་ལག་ཡོང་ནི་མ་རེད། ཛ་ཏི་ཕ་ལ་དེ་དེ་ག་ཟིག་མྱེ་བསྲེགས་བཏང་ནི་ལྟ་བུ་ཡིན། ཡིད་ལས་བལྟས་ན་གསུང་གི། ད་ངས་དེ་རིག་མ་མྱོང་། ཁོང་གི་གསུང་ནོ་མིན་ནི། དེ་ག་ཟིག་མྱེ་ཅིག་མྱེ་གཏོར་རེ་བཞག་གོ་ག་འདོད་ནི། མྱེ་བསྲེགས་བཞག་གོ་ག་འདོད་ནི། དེ་མོ་དེ་ཡིན་དག་གསུང་། དེ་ཙམ་པོ་དེ་ཉིན་འདི་དོ་རྒྱ་གར་གི་འདི་རྡོ་རྗེ་གདན་གི་ཉེ་ས་ན་ད་ཐ་རེ་ཐོ་རེ་སྐོར་ལམ་ནས་རྙེད་ཀྱི་ཡོད། དེ་ཆི་རྙེད་ནི་རེད་དེ་ཟེར་ན། ད་སྲིན་པོ་ཚོ་རི་ཀ་ནན་མོ་སྐོར་ར་ཡོང་དགོས་ནོ། དེ་ད་དུ་ཡ་ར་འུ་ཆོའི་ནས་འབྲུ་ར་འབྲུ་རིགས་འདི་སྤྱོད་གོ་ནོ། དེ་ལ་མོ་ཡི་ཛ་ཏི་དེ་ཁྱེར་ཡོང་ནས་ཡ་ར་མཆོད་པ་འབུལ་ནོ་དེ་ད་སྐོར་ལམ་ནས་རྙེད་ལ། དེ་ཟེར་ན་མ་གཏོགས་པའི་ཛ་ཏི་ཨ་ཟོ་དེ་ངོ་མ་བོ་དེ་ལག་ཡོང་མི་སྲིད་ཟེར་ནས། དེའི་དཔེ་འཇོག་དེ་ལ་ཁ་ནས་ཁོང་གིས་དེ་ཟོ་གསུང་གི། བརྡ་བསྒྱུར་མར་པ་རྒྱ་གར་ར་བྱོན་དུས་ད་ཚོ། རྒྱ་གར་གི་ཡུལ་དེ་ནས་འུ་སྲིན་པོ་དེ་ནས་མཇལ་གི་སྐོར་ར་ཡོང་ནོ་ནང་ནས་གཅིག་འུ་ཤི་སོང་བས་ནས། སྐོར་ལམ་དུ་ནས་ཤི་སོང་བས་ནས་འུ་ནང་རི་འུ་རོ་ཡོད་ནི་རེད། རོ་ཡོད་ནི་རེད། དྲ་འུ་ད་བབ་གི་རོ་ཆེ་ནི་རེད། རིང་ནི་རེད། ད་གི་ད་འུ་ལུ་མྱི་ཟིག་རྩི་བ་དེ་མི་ཐུབ་ནི། ད་དེ་མོ་གི་སེམས་ཅན་རྩི་བ་དེ་མ་ཐུབ་ན་དེར་དེ་ནས་སྐོར་རའི་པ་གི་ནས་བཀག་གཏོང་ནི། ད་དེ་མོ་གི་གནོད་པ་ཆེ་ནི། དེ་མོ་གི་རོ་ཟིག་ཡིན་ནི་བསྡད་བཏང་ནི། འུ་ཁ་མ་འོང་ང་འུ་རྒྱ་གར་རྒྱལ་པོ་གི་དེའི་སྐབས་ཐོག་གི་རྒྱལ་པོ་དེའི་མཚན་ཟིག་ར་གསུང་གི་ར། ད་ང་དྲན་རྒྱུ་ཆེ་ནི་རེད། ངས་བརྗེད་སོང་ཟིག་ར། དེ་ནས་འུ་ད་འདི་རོ་འདི་ཚ་ཟ་ཐུབ་ནི་ཟིག་ཡོད་ན་ཁོང་གི་བྱ་དགའ་ཆེན་པོ་སྟེར་ཏེ། དེ་རིང་ཚ་ཐོ་ད་བརྡ་བསྒྱུར་མར་པ་དེ་ཐོན་ནི་དང་ནི་རེད། ཐོན་དུས་ཚ་ཐོ་ད་ཨ་སྐྱོ་བ་རེད་མོ། ནང་ནས་དང་བོད་ཀྱི་མོ། དེ་ནས་འུ་བརྡ་བསྒྱུར་མར་པས་འུ་ཁོང་གི་འདི་ས་ས་གཏོང་ཐུབ་གི། ཁོང་གི་ཁྱེར་རེ་སོང་ཅི་ག་བཞག་གཏོང་ཐུབ་བ་ར། ཁོང་གི་ར་འདོད་ཅིག་ཡོད། ཁོང་གི་འདོད་དེ་སྒྲུབ་ན་ཁོང་གི་འདི་ས་ས་གཏོང་སོང་ནས། འུ་དེ་ནས་འུ་རྒྱལ་བོའི་ཁས་བླངས་ནས། དེ་རིང་ཚ་ཐོ་ད་རྒྱལ་བོ་ཁྱོད་མི་ཡོང་ན་ར། ད་བློན་ཆེན་ཚོ་ཟེར་གི་ཆུ་ཛ་དུ་ཤོག་ར། ད་ཁྱེད་འདི་དེ་དེ་འུ་ཡ་ཡ་དེ་ད་རྒྱལ་བོའི་ནང་བློན་ཡ་མེད་དུ་ཧ་ལས། དེ་རིང་ཚ་ཐོ་འུ་ཁོང་གི་འདི་ཁྱེར་སོང་ན་འུ་ཁོ་མྱི་གཅིག་གི་འདི་ཅི་གི་འགྱོ་ནི་མ་རེད། ད་ཁྱེད་འདི་ཁྱེར་སོང་ན་ ཤུལ་ནས་ཁོའི་བེམ་པོ་དེ་ད་ཁྱེད་འགན་འཁྱེར་དགོས། དེ་ནས་འོ་ཡི་གེ་དེའི་རྒྱལ་བོ་ར་ཕྱག་ཐིག་བརྒྱབ། དེ་ནས་འོ་བེམ་པོ་བློན་པོ་དེ་སྲུང་རྒྱུ་ཡིན་ནས་འོ་གན་གི་ཀ་ན། གྲོང་འཇུག་ཡིན་བཏང་ནས་གྲོང་འཇུག་གི་གདམས་པ་འོ་ནི་རེད། འོ་གསོན་པོ་ཡར་ར་ལངས་བཏང་ནས་ད་ད་སེམས་ཅན་ཞོག་སོང་ནས་འོ། དེ་ནས་འོ་གསོན་པོ་ལངས་ནས་འོ་དུར་ཁྲོད་ལ་སོང་ནས་འོ་དེ་ནས་ལོག་སོང་ནས་འོ་ཁོང་རིག་ཕྱིར་ར་ཁོང་གི་སྐུ་ལུས་ཕྱིར་ར་ཞིག་གི་དེ་ནས་ད་སྒྲ་བསྒྱུར་མར་པ་རྒྱ་གར་ནས་བཀྱགས་སོང་ནས་སྒྲ་བསྒྱུར་མར་པ་གྲུབ་པ་ཐོབ་ནོ་གི་རྟགས་རྒྱ་གར་ནས་ཡོད་ནོ་དེ་མོ་ཡིན་ནི་སོང་ནས་དེ་མོ་སོང་ཐལ། ད་གང་ལྟར་བྱས་ཀྱང་། དེང་སང་རྒྱ་ཡིག་གི་མདའ་དེ་ར་བཟང་ཡོད་གི། བྱེ་བྲག་གི་ལ་ཕྱི་ཅིག་གི་ལྗིད་མོ་གི་དྲི་མ་ཅན་དེ་མོ་ར་ཡོད་གི། ལ་ཕྱི་ཅིག་གི་ཡང་མོ་གི་སོབ་ཐོ་གི་ད་དྲི་མ་དོ་རང་གི་མེད་ནི་དེ་མོ་ར་ཡོད་དཔེ་གི་ད་དེ་མོ་རེད། དེའི་འཕྲོ་ནས་ལི་ཤི་རེད། ལི་ཤིས་སྲོག་རྩའི་ནད་དང་གྲང་རླུང་སེལ་གསུངས་ནོ། སྤྱིར་བཏང་གི་ལི་ཤི་གིས་སྲོག་རྩ་གི་ནད་སེལ་ལ། ད་སྲོག་རྩ་གི་ནང་རླུང་ཞིག་སོང་ན་ད་སྨྱོ་གོ་ནི་རེད་མོ། དེ་ར་གྲང་རླུང་སེལ་ལ་དེ་ནས་གྲང་རླུང་ད་ཕལ་ཆེར་གཙོ་བོ་གྲང་རླུང་འདི་གཙོ་བོ་བུད་མེད་རྒན་པ་ལ་བྱུང་ནོ། ད་མོ་ནི་རླུང་འཚུབ་གི་རིགས་དེ་ད་གྲང་རླུང་གི་གཙོ་བོ་རེད། དེ་མིན་ནི་གྲང་རླུང་རླུང་ལྡན་མང་མང་ནི་རེད། ད་གཙོ་བོ་དེ་མོ་རེད། དེར་ཡང་ཚིགས་ནད་དཀྱིལ་འཁོར་ཞེས་བྱ། བྱང་སྨན་ལུགས། རླུང་འཚུབ་མ་ལུས་སེལ་བར་བྱེད་པ་ཡིན། ལྷ་ཐུབ་མོ་ནད་སྤྱི་བྱེ་བྲག་གསོ་བའི་ལེའུ་8པ་ལས། ཨ་ཡ་རེ་མོ་ད་གོ་གི་ཚོ་ལོ་ཀར། ལི་ཤི་སིང་ག་ལི་རྒོད་ཅན། འབྲུ་སྣུམ་ཆེ་ཞིང་རགས་པོ་ཡིན། གཞན་ནི་ཨོང་བ་དེ་ལས་ཕྲ། རྐང་བ་ལ་བུམ་པ་ཅན་ཟེར་བ་དང་། ཅིག་ཤོས་ལ་ལི་ཤི་ཟངས་ཀྱི་གཟེར་ཆུང་འདྲ་བ་དེ་ནི། ད་ལི་ཤི་རིགས་གཉིས་ཡོད་ཀ། འོ་རྐང་བ་ཅན་འདི་ག་ལི་ཤི་འདི་ག་རོམ་པོ་རོམ་པོ་འདི་ག་རྐང་བ་ཅན་འདི་གོ་གི། དེ་ནི་ང་ལི་ཤི་བུམ་པ་ཅན་འདི་ངེད་ཚོ་ནས་ཟེར་གྱི་ཟེར་གྱི་འདི་རོ། ལི་ཤི་བུམ་པ་ཅན་འདི་ནི་རྐང་བ་ཅན་པོ་རེད་ད། དེའི་འཕྲོ་ནས་དེའི་རྩིས་སྐོར་ལ་ལི་ཤི་ཟངས་ཀྱི་གཟེར་ཆུང་འདྲ་ད་འདི་ན་ཕྲ་བོ་འདི་ཡོད་ནོ། དེ་ལི་ཤི་སྨུག་ཅིང་སྲ་ལ་འདྲིལ། དྲི་བཟང་རོ་ནི་ཚ་ལ་ཁ། འབྲུ་སྣུམ་ཉམས་པ་མེད་ན་བཟང་ཟེར། ད་གང་ལྟར་བྱས་ཀྱང་ལི་ཤི་གི་ལ་ཁ་ན་ཁིར་གེ་ཆི་ཟེར་དགོས་ནི་རེད། ད་བྲུས་སོང་ན་ན་འདྲ། ཆག་སོང་ན་ན་འདྲ། ཅིག་འབུ་ཟས་གི་ཤུགས། འབུ་གིས་ཟོས་སོང་ནོ་གི། འབུ་ཞན་སོང་ནོ་གི་ཤུགས་དེ་མོ་མེད་ན། ད་ལི་ཤི་ཨ་ཛོ་ཡིན། ལི་ཤི་ལ་ཤི་མེད་ན་བཟང་གི་རེད་ནི་རེད་མོ། དེའི་འཕྲོ་གི་ད་འདི་ལི་ཤི་ད་དེའི་ད་ག་ཟིག་ཅིག་དྲི་བཟང་བོ་ཅན་པོ། མདོག་ཅིག་སྨུག་པོ་འདྲ་འགྲོ། ཧ་ར་འདི་ནི་ཅིག་དྲན་ན་ར་ཅིག་སྲ་མོ་དེ་ཡིན་ན་སྲ། ཅིག་སྲ་མོ་དེ་ཡིན་ན་སྲ། དེ་མོ་ཟིག་དེའི་འཕྲོ་ནས་ད་སུག་མེད་དེ། སུག་མེད་མཁལ་ནད་གྲང་བ་མ་ལུས་སེལ་ཟེར་གོ་ནོ། སུག་མེད་བྲ་བོ་སྨིན་པ་འདྲ། ཞེས་དང་། སུག་མེད་རྒྱ་མཚོའི་གླིང་ཕྲན་དང་། ལྷོ་ཕྱོགས་སྦེ་ཏའི་ཡུལ་དང་ནི། མ་ལ་ཡ་ནས་འབྱུང་བ་སྟེ། ལྡུམ་བུ་ཤིང་གི་འབྲས་བུ་ཡིན། འདི་ནི་ད་དེ་ལྷོ་ཕྱོགས་སྦེ་ཏའི་ཡུལ་དྲ་མ་ལ་ཡ་ནས་བྱུང་ནོ་ལྡུམ་བུ་ཟིག་གི་འབྲས་བུ་ཡིན། འདི་ནི་ད་ལི་ཤི་གི་ཀ་སུག་མེད་གི་བཟི་ངན་དུ། སུག་མེད་གི་མདོག་པ་དེ་ཙི་ག་ཟིག་སྨུག་པོ་གི་ནང་ནས་ཅིག་དཀར་ཤས་ཙི་ག་ཙི་གེ་ཟིག་ཡོད་ནི། དེའི་འཕྲོ་ནས་ལ་ཁ་གི་ཁུར་གི་སག་དར་གི་རི་མོ་ནི་འགྲོ་དུ་ཁྱེད་ཀྱི་གསལ་བོ་ཡིན་ཡོད་ནི། ལ་ཁ་གི་འཇམ་རིས་ཤེས་ནི་མིན་ནི། རག་རག་ཡིན་ནི། དེའི་འཕྲོ་ནས་ཕྱག་བཏང་ན་ཁོག་དཀར་བོ་ཡིན་ནི། སྣུམ་ན་དྲི་མ་ཆེ་ནི། དེའི་འཕྲོ་ནས་དང་པོ་ཡིན་ན་ཧ། ཕྱག་བཏང་ན་ལྕགས་འཕྲོ་འཕྲོ་ནས་ཁུར་གི་བྱེ་མ་ན་འགྲོ་དུ་འཐུག་གི་ད་ན་མ་ར། ལྕགས་འཕྲོ་དུ་ཞིག་གི་བྱེ་མ་ན་འདྲ་ནང་ན་འབུད་ཀྱི་མེད་ནི། དང་པོ་ཡིན་ན་ཧ་སོང་། ཚང་མ་ཡིན་ལ། རྐང་བ་ཆེ་ལ་རིང་བ། སག་དར་རི་མོ་མེད་ན་མོན་ཤིག་སྨན་པ་ཡིན་ཏེ། འདི་ལྷ་ས་ནས་མོན་གི་ཕྱོགས་ནས་ཡོང་ནི་ཟིག་འདི་ཧ་ར་འཇམ་པོ་འཇམ་པོ་ཟིག་འདི་ཤུགས་ཟིག་ཨ་རི་གོ་འདོད་ནི་ཟིག་མིན་ནི་མེད་ནི་ཅང་ཟིག་འདི་ཨ་ཐར་གི་མོན་ཤིག་སྨན་པ་རེད། འདི་རག་རག་གི་ཅན་པོ་འདི། འདི་ནི་འཐོར་གྱི་ཅན་པོ་འདི་ད་དུ་རེད། སུག་མེད་བཤད་སྟངས་ཁོ་རེད། དེ་ནས་ཀ་ཀོ་ལ་རེད། འདི་ཡང་རྩྭ་ལྡུམ་འབྲས་བུ་ཡིན། རྩྭ་ལྡུམ་འབྲས་བུ་ཅི་བྱེད་དག་གི་ཡིན་ཟེར་གོ་ནི། ཀོ་ལ་དཀར་སྨུག་སྒོག་ཡོང་གཉིས། དེ་ནས་ཀོ་ལ་འདི་རིགས་དཀར་བོ་ཟིག་ར་སྨུག་པོ་ཟིག་གཉིས་ཀ། ཀོ་ལ་རྒོད་པོ་ཟིག་ར་ཀོ་ལ་ཡོང་བ་ཟིག་གཉིས་ཡོད་དེ། སྤྱིར་བཏང་གི་ར་ད་ཕྱིན་ཆད་སྨན་འདིར་ཀ་ངས་འཛིན་སྐོར་གྱི་ཕྱོགས་ཡར་མར་ནས་སྨན་མི་གཅིག་ནོ། འདི་མོ་འདི་མཉམ་པར་འཇོག་རྒྱུ་ཡོད། བ་གི་ཡང་ང་ཚོ་ས་ན་མེད་གི་རིག་མ་མྱོང་ཁྱོད་དུ་མ་རེད། བ་གི་གཏན་ནས་དེ་ཟེར་མི་ཉན། མཐའ་གཅིག་ཏུ་ཁྱེད་རྣམ་པས་དང་པོ་ད་ཕྱིན་ཆད་ཟེར་མི་རུང་། དེ་མཆོག་དམན་ ཐ་མ་ཀ་འབྲིང་དེ་ཆོ་གི་དབྱེ་བ་ར་ཡོད། རྒོད་པ་གཡུང་བ་དེའི་དབྱེ་བ་ར་ཡོད། ས་མཐོ་ས་དམའ་ས་གི་དབྱེ་བ་ར་ཡོད། ཉིན་སྲིབ་གི་དབྱེ་བ་ར་ཡོད། དེའི་འཕྲོ་ནས་འབྲོག་སྐྱེས་དང་རོང་སྐྱེས་གི་དབྱེ་བ་ར་ཡོད། ནགས་སྐྱེས་དང་སྤང་སྐྱེས་གི་དབྱེ་བ་ར་ཡོད། དེ་མོ་དེ་ཁུ་གི་དེ་མོ་དེ་སང་ཕྱིན་དེའི་རྒྱ་ལ་སྨན་ངོས་འཛིན་དགོས་དེ་ད། མཉམ་པར་འཇོག་ཡག་བྱེད། གཟིགས་ཡག་བྱེད། འདང་རྒྱག་ཡག་བྱེད། ཁོ་ད་མིན་ནི་འདི་མོ་དེ་དགེ་རྒན་གི་བྱ་བ་ར་མ་བརྩོན་ལྟ་ན་ར་མ་བརྩོན། ངུ་ཟོ་བ་གི་འདི་མོ་དེ་མི་བ་གི་མཐའ་ཐུག་མཐའ་གཅིག་ཏུ་ཁས་མི་ལེན་དེ་ད་ཉན་ནི་མ་རེད། དེ་ཟེར་ཉན་ནི་མ་རེད། འཇིག་རྟེན་ན་སྐྱེ་ངེས་འཆི་མེད་གི་ནི། ང་ཚོ་ས་གི་མཚོ་སྔོན་གི་སྨན་རྒན་ལོ་ལོན་ཟིག་ཡོང་ངས་རེབ་གོང་གི་སྨན་རྒན་ཚོ་ཚོད་བལྟ་ནི་རེད། ཚོད་བལྟ་ནི། གྱོ་མོག་གྱོ་མོག་མ་བྲེ་ཟིག་བཟུང་བའི་ད་སྟེང་ནས། ཡ་འདི་ཆི་ཟིག་གི་སྨན་རེད། ཁྱེད་རྣམ་པས་དེ་ཟིག་བཏང་ནི་རེད་ཡ། དེ་ཟིག་བཏང་བ་ནང་ནས་གཅིག་གི་བོ་ད་སྨན་རྒན་གྱི་ཁ་ཅིག་རུ་གོ་གཅིག་གི་དུ་མ་ཟིག་མ་རེད་ཟིག་བཏང་ནི་རེད་ཡ། གྱོ་མོག་དེ་རེད་ཟིག་བཏང་ད་ཧ་ཅ་ཡ། ས་སྟེང་སྨན་མེད་ཅི་ཡང་ཡོད་མ་ཡིན་ཟིག་ནི། ད་འདི་ས་སྟེང་གི་དངོས་པོ་ཟིག་ཨེ་རེད་ཟིག་ནི་ད། འོ་གྱོ་མོག་ངོ་མ་སྨན་ཟིག་རེད་མོ། འོ་སྐོམ་པ་སེལ་བྱེད་གི་སྨན་དེ་ཡ། གྱོ་མོག་བསྡུས་ནས། གྱོ་མོག་ར་ཨ་སི་གཉིས་ཀ་བསྡུས་ནས། དེའི་ཁུ་འཐུང་ན་སྐོམ་པ་སེལ་ནི་རེད་མོ། སྨན་ཟིག་རེད་མོ། འོ་སོ་ཕག་ཟེར་གོ་རེད། འོ། སོ་ཕག་གི་སྐྱོབ་རེད་མོ་གྱོ་མོག་འོ་གི་ཧ་ཅང་ཡོད་གི་ཟིག་གི་ད་ལོག་པ་ཐར་ཐོག་གི་ད་ཨ་ཁུ་ཆུང་གུ་ནི་ཏོ་ཁི་རེ་རེ་རེ་ད། དེའི་ཁུག་གི་ད་བ་གི་ས་སྟེང་སྨན་མེད་ཅི་ཡང་ཡོད་མ་ཡིན་ཟེར་ནི་རེད། ས་སྟེང་ན་སྨན་མེད་ན་འུ་ཅི་ངས་མ་ཟིན་ནོ་མིན་ནི། ས་སྟེང་ན་སྨན་མེད་མིན་ནི་ཅི་ཡང་ཡོད་ནི་མ་རེད། འོ་ཡ། ད་གི་ངས་འདི་ནས་ཁྱེད་རྣམ་པ་དེ་བཤད་དང་། ཀ་ཀོ་ལ་ར་དཀར་རོ་ཟིག་སྨུག་པོ་ཟིག་རྒོད་པ་ཟིག་གཡུང་བ་ཟིག་དེ་མོ། དཀར་སྨུག་གཉིས་ཀའི་གཅིག་པོ་རྒོད་པ་རེད། གཅིག་པོ་གཡུང་བ་རེད། དཀར་རོ་སྐྱ་ལ་གང་བུ་སྲབ། སྨུག་པོ་གང་བུ། དཀར་རོ་སྐྱ་སྐྱ་ཟིག་ཁིར་གི་ཤི་མག་དེ་ཧྲ་ཧྲ་ཟིག་འདི་ཟིག་བཏང་ན་རང་རང་ཆི་གོ་གྱོན་དེ་མོ་ཟིག་གང་བུ་སྲབ་པ། དེའི་འཕྲོ་ནས་སྨུག་པོ་གང་བུ་གི་ནང་ན་འབྲུ་རུ་རི་ཀ་སྣུམ་གཅིག་ཡེ་ནས་དེ་མོ་ཟིག་འོ་ཡ། ད་དེའི་ནང་གི་བཀོལ་རྒྱུ་དེ་མ་ན་སྨུག་པོ་བཀོལ་ན་ཧྲ་ནི་རེད། མ་ན་སྨུག་པོ་བཀོལ་ན་ཧྲ་ནི་རེད། དེའི་འཕྲོ་ནས་གོ་ལ་འདི་དཔེ་སྦྱོར་གི་ནང་གི་ད་དཔེ་སྦྱོར་བཟང་བོ་རེད། ད་ཕྱིན་ཆད་དཔེ་སྦྱོར་གི་ནང་གི་ད་གོ་ལ་མེད་དུ་མི་རུང་བ་གི་དཔེ་སྦྱོར་བཟང་བོ་རེད། དཔེ་སྦྱོར་གི་སྐབས་བ་དཀར་རོ་ཧྲ་ནི་རེད། དཔེ་སྦྱོར་གི་སྐབས་བ་དཀར་རོ་ཧྲ་ནི་རེད། དཔེ་སྦྱོར་གི་གདམས་པ་ད་ཨ་ཏར་གི་ཡོད་ནོ་རེད། ད་འུ་ཚོ་བོད་ལ་ད་ཡང་བ་གི་དཔེ་སྦྱོར་གི་གདམས་པ་ད་བོད་གི་ཁྱད་ཆོས་གཙོ་བོ་རེད་ཡ། ལྷ་ས་ན་ར་དཔེ་སྦྱོར་དེ་བཟང་ནི་རང་རང་གི་དཔེ་སྦྱོར་ཡོད་ནི་རེད། ད་ཁྱད་པར་དུ་ཨོ་རྒྱན་སྨན་གླིང་ཚང་ད་དཔེ་སྦྱོར་རང་མཁས་ནི་རེད། དེའི་ནང་ན་རྒྱལ་བའི་མདུན་དཔེ་དེ་ཨོ་རྒྱན་སྨན་གླིང་ནས་འཁྱེར་གོ་ནི་རེད། ད་རྒྱལ་བ་རིན་པོ་ཆེ་གི་མདུན་ནས་བྱོན་རྒྱུ་གི་དཔེ་དེ་ར་ཨོ་རྒྱན་སྨན་གླིང་ནས་འཁྱེར་གོ་ནི་རེད། ནང་ན་ཤུན་པགས་སྲབ་ཅན་ཡོད། ཤུན་པགས་གཅིག་མཐུག་པོ་ཅན་གི་ནང་ན་སྣུམ་ཅན། སྣུམ་ཅན་པོ་དེ་ད་སྨུག་པོ་ཡིན་ཏེ། འོ་རེད། འོ་ད་གི་སྡེ་དགེ་ན་ཡང་བ་གི་ད་གི་དེའི་དཔེ་སྦྱོར་དེ་རིགས་ཀྱི་གདམས་པ་ད་ཆི་ལ་སོང་འདུག་གི་བ་གི་གསང་རྒྱ་ཡེ་ཅུང་མང་སོང་ཡིན། ད་ལྷ་ས་གི་དོ་དོ་ང་སོང་ནས་ད་དོ་སྨན་གླིང་ན་སྡེ་དགེ་དག་གི་ངས་ཁྱེད་ཀྱི་རྒྱལ་བའི་མདུན་དཔེ་ཨེ་ཁྱེར་ངས་མ་བཟོས་ཡ། དེའི་ཟླ་བཏང་ནོ་ཨ་ཧོ་རེད། ད་དེ་ངས་མ་བཟོས་ར། དེ་ལྟ་རྒྱུ་ན་དཔེ་སྦྱོར་སྡེ་ཁོ་ཚོ་ལྟ་རྒྱུ་ན་དེ་བས་དེ་ཆི་ལ་ཨེ་མོ་འདུག་གི། སྡེ་དགེ་གི་དེ་ཆི་ཟིག་ཡོད་ནི་ཞིག་གི། སྡེ་དགེ་ན་སྡེ་དགེ་མདུན་དཔེ་དགོ་ནི་ཡ་མི་དགོ་ནི། ད་དེའི་ནང་གི་གདམས་པ་ཁ་ཤས་ཤིག་ང་གནང་ཐལ་ར། གྲུབ་མཆོག་རིན་པོ་ཆེ་གི། ད་ད་འོང་ཁོང་གི་ཐུགས་ཀ་མི་ཡོང་གི། དཔེ་ཆ་ཟིག་མ་གླིང་བ་སོང་གི་ར། དེ་ཐུགས་ཀ་མ་ཡོང་ནི་ཁེ་རོ། ད་ཨེ་མེ་ང་དེ་མི་ཡི་ཁ་ཐུག་ར་ཡིན་རྒྱུ་རེད་ད་ར། ད་ཁར་ཁིར་ཟིག་ངི་ཐུགས་ཀ་མི་ཡོང་གི་ཡ། ངས་དཔེ་ཆ་མ་གླིང་བ་སོང་ནི་ཁར་ཁིར་ཟིག་སོང་ཐལ་ར། ཁར་ཁིར་ཟིག་མ་སོང་ཐལ་འདུག་གི། ད་ཁྱེད་དག་གི་དཔེ་ཆ་མེད་ཟིག་གི་མ་སོང་ནི་འདྲ་ཐང་ཐང་ཤེས་ནི་མ་རེད་ར། ང་གི་ངས་ཅིག་བཤད་མོ། དེ་མོ་ཟིག་ཨ་ཁུ་ཆ་ཅིག་ང་ར་གནང་ཐལ་ཁོང་གི། ད་དེ་མོ་ཟིག་གང་ལྟར་བྱས་ཀྱང་ད་དྲི་དང་རོ་གང་བཟང་ན་དེ་ཧྲ་ནི་རེད། ཀ་ཀོ་ལ་དྲི་མ་ར་རོ་གང་བཟང་ན་དེ་ཧྲ་ནི་རེད། དྲི་མ་དང་རོ་སྐྱེ་གཏོང་ར། དེའི་འཕྲོ་ནས་ད་ཅི་གང་རེད། ཅི་གང་གློ་ཚད་ཀུན་སེལ་རྨ་ཚད་གཅོག་དེ་ནི། ཅི་གང་ད་གློ་ཡི་ཐབ་པ་སེལ་བྱེད་པོ་རེད། ད་ཅི་གང་དེ་རིགས་གསུམ་ཡོད་གོ་གི། ཅི་གང་ཨ་ཛོ་མཆོག་ནི་ཅི་གང་ཝ་ར་ན་ས་ལ་ན་སི་ལ་སར་ཐུབ་ཞེས་བྱ་འོད་མའི་རིགས། དེ་ཡི་རྒྱུར་འགྱུར་བ་ཞིག་བསོད་ནམས་བྱས་པས་སྦུབས་ནས་འབྱུང་ཞེས་དང་། དེ་ནི་ད་ལྟ་བསོད་ནམས་ཡིན་ནས་འབྱུང་ནི་དེ་ག་ར་ཡོད་གོ་ད་གི། འོར་གི་དབུགས་ཆེ་འདི་ན་ཅི་གང་གི་རིགས་གསུམ་གི་ནང་གི་ཤིང་གི་ཅི་གང་ད་མཆོག་གི་ཡེ་གོ་ནི་རེད། ཤིང་གི་ཅི་གང་ད་མཆོག་གི་ཡེ་གོ་ནི་རེད་ད། སྨྱུག་ཅི་གང་། རྒྱ་གར་གྱི་སྨྱུག་ཅི་གང་དུ། ངི་ལག་སྣ་གི་ར་ཞིག་ཡོང་མྱོང་བ། རྒྱ་གར་གྱི་སྨྱུག་ཅི་གང་དུ། སྨྱུག་མ་གི་ནང་ཆགས་ནི་རེད་ཟེར་དཔེ་གི། ཟེར་དཔེ་གི་ར་བལྟས་ན་འུ་ཟོ་ཕྱུ་ར་གི་ར་རེད། ཕྱུ་ར་སྐམ་པོ་ཨ་ན་མ་ན་རེད། ངི་ལག་ག་ནས་ཡོང་ནས། ང་ཚོའི་བླ་མ་ཟིག་རྒྱ་གར་ར་ཐེངས་མ་མང་ང་བྱོན་བཏང་ནས་ཁིར་གེ་ཁྲིམས་ཁང་ནང་བཟུང་བ་སོང་ནས། དེ་འཕྲོ་ད་རྒྱ་གར་གི་སྨྱུག་ཅི་གང་དེ་ཡོད་ཡོད་ནི་རེད། དེ་འཕྲོ་ནས་ཁ་ཆེ་གུར་གུམ་མང་ང་ཡོད་ནི་རེད། དེ་འཕྲོ་ནས་ད་རྒྱ་གར་གི་དུག་རྟ་ཨ་ཟོ་ཡོད་ནི་རེད། རྫ་དུག་ནས་དུ་ལོ་བ་ར་ད་ཁྲིད་འདུག་ནས་ཡོང་ནས་ན་ངི་ཆོ་ར་ད་གི་དུ་ཡོང་ད་ཡ་བཙོང་གི་སྨྱུག་ཅི་གང་དུ། ད་སྨྱུག་ཅི་གང་རེད། དེ་འཕྲོ་ནས་ཤིང་ཅི་གང་དེ་དེང་སང་ཟིག་ཁྱེད་ཚོ་ན་ཀ་ཀྲུག་ཁམ་བུ་ཤིག་ཞིག་འོ་ན་ཟིག་ཡོད་གི། ཡང་མོ་ཡང་མོ་ཟིག་ད་ཨ་ཏིར་གི་ཨ་ཛ་བོ་ད་གི་སྨྱུག་ཅི་གང་དེ་རེད། འོ་དེ་འཕྲོ་ནས་ད་གི་ཤིང་ཅི་གང་དེ་ར་མེད་ན་འཕེན་གོ་གི། མེད་ན་ད་གི་དུ་འཕེན་གོ་གི། གང་ལྟར་ཞིག་ཀྱང་ཅི་གང་ང་སོ་མ་སག་ན་ཧ་ནི་རེད། ཁ་ནང་ཧ་ན་རང་ང་ཤེས་ཡོད་སོང་ན་ད་ཨ་ཛོ་རེད། ད་དེ་ཅིག་གི་ད་ཅིག་གི་རྒྱ་གི་བཙོང་གོ་ནོ་དེ་དག་གོ་སོ་མི་སག་གི་ཤེས་ཤེས་གི། ཤིང་གི་ཅི་གང་མཆོག་ཡིན་པ། ཡང་ལ་རོ་རུ་མི་གསལ་བ་སྤྱིར་བཏང་ངེས་མིན་བཞི་བའི་བཟང་རེད། ད་ཡང་རྒྱུ་ཡང་མོ་གི་རོ་འདི་གི་སྤྲོ་རྒྱུ་གོ་ནི་མ་རེད། ལྟེ་བ་གི་རོ་གསལ་ནི་མ་རེད། རང་ང་ལྕེ་ཐོག་བཞག་གི་བཞག་བཏང་ན་ད་ང་མ་ངེས་མིན་ལ་རང་ང་མེད་སྐྱོ་ནི་རེད། ད་རེད། ད་ཨ་ཛོ་ཡིན། ཡ། དེ་འཕྲོ་ནས་ཉིན་རེ་གི་རྒྱ་ནག་གི་ནས་ཡོང་ནོ་ཅི་གང་གི་མྱིང་ང་སྨྱུག་ཅི་གང་གི་མྱིང་ང་ཉིན་རེ་གི་དང་མི་རྒྱ་སྐད་གི་ཅུང་ཟེར་ནི་རེད་ཡ། ད་ཅུང་ཅུང་ཟེར་ནི་རེད། དེང་སང་ཆི་གི་ཆི་ཟེར་གོ་ནི་ན་མ་ཤེས། དང་མི་རྒྱ་སྐད་ལ་ཅུང་ཟེར་ནི་རེད། འབྲིང་བོ་ད་གནས་ཨ་ད་གནས་ཆེན། གནས་ཁམས་ཆེན་ནས་བྲག་གི་ནང་ནས་ཡོང་གོ་ནོ། བྲག་གི་ནང་ནས་མ་ར་འཛུམ་ཡས་ཡོང་གོ་ནོ། ཁམས་ཀྱི་ཚུལ་དུ་འབབ་པ་དེ་འཛུམ་ཡས་ཡོང་གོ་ནོ། ང་ཚོ་ན་ར་གནས་ཆེན་ལྷ་མོ་བླ་མཚོ་དེ་ཡོད། ང་ཚོ་ལྷ་མོ་བླ་མཚོ་གི་གནས་ཁང་ནང་ན་ད་ཡ་ར་བྲག་ངོ་ཡ་ར་བལྟས་ན་ད་མ་ར་འཛུམ་ཡས་ད་གི་ཙི་གི་ད་འདི་མོ་འདི་མོ་འདི་ན་རེ་ཡོད་ལེ། དུ་མོ་དེ་ཡིན་ཡ་ར་མཐོ་ནི་རེ་ལྕགས་གི་བཞག་བཏང་ནས་འོ་ཡི་གི་ནས་ད་སྐྱོ་མི་ནས་མི་ལོན་འདྲ། བྱ་ར་ར་དུ་མོ་ཐང་བཏང་བཏང་ནས་འོ་དེ་ནས་དེ་ཉིན་འདྲེ་གོ་ནས་དུ་མོ་དེ་ཡིན་ད་དུ། ཆུ་ཆུ་གང་ཟེར་ནི་རེད། དེ་མྱིང་ང་ཆུ་ཆུ་གང་ཟེར་ནི་རེད། ད་ལྟ་ཡིན་རྒྱུ་བྲག་གི་སང་ནས་ས་ར་བབ་ནོ་རེད།